འཛམ་གླིང་གང་སར་བཞུགས་པའི་ཤ་རུས་གཅིག་པའི་སྤུན་ཟླ། བླ་མ་དང་དགོན་པ་གཅིག་པའི་ཆོས་གྲོགས། དྲ་རྒྱ་གཅིག་པའི་གི་དྲ་གྲོགས་ཡོངས་ལ་དུས་གསུམ་ལ་བབས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནི་དུས་ཚོད་དེ་འདྲ་ད་ཉག་ཐག་པའི་གི་དུས་ཚོད་ཟེར་ན་ཡང་འདྲ་འདུག་ཉེན་ཁ་ཧ་ཅང་ཆེ་བའི་གི་དུས་ཚོད་ཟེར་ན་ཡང་འདྲ་འདུག་འཛམ་གླིང་ཐམས་ཅད་དེ་ནི་དཀའ་སྡུག་ཉག་ཕྲ་བའི་གི་དུས་ཚོད་དེ་འདྲ་ཅིག་གི་འོག་ལ། ཁྱོད་རྣམ་པ་ཚང་མ་བདེ་མོ་ཡིན་པའི་གི་རེ་བ་དང་སྨོན་ལམ་ཡང་ཡང་ཞུ་གི་ཡོད་ཟེར་ནས་ཐོག་མར་དེ་ཞུ་འདོད་བྱུང་། དེ་ནས་ད་དེ་རིང་ཞུ་ཡས་དེ་གཙོ་བོ་ང་ཡི་བོད་པའི་སྤྱི་ཚོགས་ནང་དུ་བཞུགས་པའི་གི་ཆོས་གྲོགས་དང་ཤ་རུས་གཅིག་པའི་སྤུན་ཟླ། ཨ་ནི་དྲ་རྒྱ་གཅིག་པའི་དྲ་གྲོགས་ཡོངས་ལ་དམིགས་སུ་བཀར་ནས་ཞུ་ཡ་ཡིན། ད་ཞུ་གི་ཡིན་ཟེར་ཡོང་དུས་ཡང་སྐད་ཆ་དམིགས་བསལ་དང་ཡང་ནམ་རྒྱུན་དང་མི་འདྲ་བའི་གནས་ཚུལ་འདྲ་བ་ཅིག་ཞུ་ཡ་གི་ཅིག་ཨེ་ཡོད་ན་བསམ་པའི་གི་ཡང་དེ་འདྲ་ཅིག་འཁོར་སྲིད་ཀྱི་རེད། སྤྱིར་བཏང་དེ་འདྲ་རྩ་ནས་མེད་ཟེར་ནས་ཞུ་ཡ་ཡིན། ད་ང་བོད་སྐད་ཐོག་ནས་མར་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། གང་ཡིན་ཟེར་ཞུས་པ་ཡིན་ན། ད་ང་རང་ནམ་རྒྱུན་དུ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བསྡད་མཁན་ཡིན་ཙང་། ཨ་ནི་བོད་སྐད་ཐོག་ལ་ཡ་ཨ་ནི་གློག་བརྙན་དང་འབྲེལ་ནས་བསམ་ཚུལ་གང་ཡོད་པ་དེ་མར་ཞུ་ཡས་ཀྱི་འབད་བརྩོན་བྱས་ཡིན། དེ་འདྲའི་གི་འབད་བརྩོན་བྱེད་དགོས་དོན་དེ་ཡང་ག་འདྲས་བྱུང་སོང་ཟེར་ཞུས་པ་ཡིན་ན། དེ་ཟླ་བ་ཁ་ཤས་ཅིག་གི་སྔོན་ནས་བཟུང་ངས་དེ་དྲ་ལམ་ཐོག་ལ་ཨ་ནི་འབྲུག་སྐད་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་འབྲེལ་བའི་གི་རྣམ་ཐར་གྱི་སྐོར་ནི་ལེ་ཚན་ལེ་ཚན་བྱས་ནས་མར་ཞུ་བསྡད་ཀྱི་ཡོད་རེད། འདི་ལ་ཡ་ད་སོ་སོ་རང་ལ་ཡ་དྲ་རྒྱ་གི་ཐོག་ལ་ཨ་ནི་རོགས་རམ་གནང་མཁན་གྱི་ཨ་ནི་ད་དྲ་གྲོགས་ཁ་ཤས་ཅིག་གིས་སོ་སོ་རང་ལ་ཡ་སྒེར་ལ་དགོངས་ཚུལ་དེ་འདྲ་ཞིག་གསུངས་སོང་། ད་ཁྱོད་བོད་པའི་སྤྱི་ཚོགས་ནང་དུ་བསྡད་པ་རེད། ཟ་བ་རེད། ཉལ་བ་རེད། འཐུང་བ་རེད། སྦྱངས་པ་རེད། མི་ལོ་མང་པོ་ཞིག་གི་རིང་ལ་ཡང་བོད་པའི་སྤྱི་ཚོགས་ནང་དུ་བསྡད་རེད། དེ་འདྲ་ཡིན་དུས་ཨ་ནི་དེང་སང་ཁྱོད་རང་དྲ་ལམ་ཐོག་ལ་སྐད་ཆ་བཤད་ཡོང་དུས་སྐབས་ལ་ཡང་འབྲུག་སྐད་གཅིག་པོ་ཅིག་མ་ཡིན་པ། ཨ་ནི་བོད་སྐད་དང་འབྲུག་སྐད། བྱུང་ན་ཨིན་སྐད། དེ་འདྲ་གསུམ་གྱི་ཐོག་ལ། སྐད་རིགས་གསུམ་གྱི་ཐོག་ལ་ཨ་ནི་ཏོག་ཙམ་བསམ་ཚུལ་བཤད་ཐུབ་པ་ཡིན་ན། བདག་གཞན་གཉིས་ཕན་ཡོང་ངེས་དང་། ཨ་ནི་ཁྱོད་རང་གི་འདོད་པ་ཡང་འགྲུབ་ཐུབ་པ་ཞིག་ཡོང་གི་རེད་ཟེར་ནས། སོ་སོ་རང་ལ་སྒེར་ལ་ཨ་ནི་ཤ་ཞེན་གྱི་ཐོག་ནས་དགོངས་ཚུལ་དེ་འདྲ་ཞིག་གསུངས་སོང་། དེ་ནི་འདི་ལ་ཡ་ཐོག་མར་ཞུ་འདོད་ཡོད་པ་དེ་ནི། ཁྱོད་རང་གི་དགོངས་ཚུལ་གསུངས་པ་དེ་ངོ་མ་བདེན་པ་བདེན་རྐྱང་རེད། གང་ཡིན་ཞུས་པ་ཡིན་ན། གུས་པ་རང་ལྟ་བུ་ཞིག་མཚོན་པ་ཡིན་ན། མི་ལོ་མང་པོ་ཅིག་གི་རིང་ལ། ད་སྡོམ་འདྲ་བོ་བྱས་པ་ཡིན་ན། མི་ལོ་13 14་ཙམ་གྱི་རིང་ལ་ཡ་བོད་པའི་སྤྱི་ཚོགས་ནང་དུ་བསྡད་ནས་ཟ། འཐུང་། ཉལ། སྦྱང་། དེ་འདྲའི་ཅིག་གི་ཐོག་ནས་འཚར་ལོངས་བྱེད་བཞིན་པ། བྱས་ཟིན་པའི་གི་ནི་གང་ཟག་ཤ་སྟག་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་སོ་སོ་རང་གི་ངོས་ནས་ཡིན་ན་ཡང་། ཨ་ནི་བོད་པའི་གི་སྤྱི་ཚོགས་ལ་ཡང་དུས་རྒྱུན་དུ་བཀའ་དྲིན་ག་ཚོད་སོ་སོ་གི་སེམས་པ་རང་ལ་ཉར་ནས། དུས་རྒྱུན་དུ་བོད་པའི་སྤྱི་ཚོགས་ལ་ཡང་ཞབས་ཕྱི་ཞུ་ཨེ་ཐུབ་ལྟ་མཁན་གྱི་གང་ཟག་ཅིག་ཡིན་ཟེར་ནས་དེ་འདྲ་ཞིག་ཞུ་འདོད་བྱུང་སོང་། དེ་འདྲ་ཡིན་དུས་ད་ཁྱོད་རང་གིས་གསུངས་པ་གཞིར་བཟུང་བྱས་ནས། དུས་དེ་ནས་བཟུང་སྟེ། དེ་ནས་སོ་སོ་རང་གི་དྲ་ལམ་ཐོག་ལ་ཨ་ནི་སོ་སོའི་གི་བསམ་ཚུལ་དང་འབྲེལ་བའི་སྐད་ཆ་ཨ་ནི་ཞུ་དུས་སྐབས་ལ་ཨ་ནི་བོད་སྐད་དང་འབྲུག་སྐད་ཐོག་ནས་མར་ཞུ་ཡས་ཀྱི་འབད་བརྩོན་དེ་འདྲ་ཞིག་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཨ་ནི་འཛམ་གླིང་གང་སར་བཞུགས་པའི་གི་ཤ་རུས་གཅིག་པའི་སྤུན་ཟླ་དང་། བླ་མ་གཅིག་པའི་ཆོས་གྲོགས་དང་། ཨ་ནི་དྲ་རྒྱ་གཅིག་པའི་གི་དྲ་གྲོགས་ཡོངས་ཀྱིས་གུས་པ་རང་ལ་ཡང་ཨ་ནི་ད་དྲ་ལམ་ཐོག་ལ་ཡང་རྒྱབ་སྐྱོར་གནང་དགོས་ཡ་གི་ཁ་ཤས་ཅིག་ཡོད་རེད། ཨ་ནི་དེ་ཚོ་གི་ཐོག་ལ་ཡང་ཨ་ནི་རྒྱབ་སྐྱོར་གང་ཡོང་ཅི་ཡོང་ཅིག་ གནང་ཡག་གི་རེ་བ་དང་སྨོན་འདུན་ཡང་ཡང་ཞུ་གི་ཡོད་ཟེར་ནས་ཡང་ཡང་ཞུ་ཡ་ཡིན། འདི་འདྲ་ཡིན་དུས་ཁྱེད་རྣམ་པ་གིས་ཐུགས་ལ་ཉར་ནས་ངས་གང་བྱས་པ་དེ་ཡང་བདག་གཞན་གཉིས་ཕན་གཅིག་གི་ཆེད་དུ་ལ་དམིགས་ནས་བྱེད་ཀྱི་ཡིན། ཁྱེད་རྣམ་པ་གིས་ཡང་ང་ཡིས་བྱས་པ་བདག་གཞན་གཉིས་ཕན་གཅིག་རེད་འདུག་བསམ་ནས་བདག་གཞན་གཉིས་ཕན་གཅིག་རེད་འདུག་དགོངས་ནས་བདག་ལ་ཡ་ནི་ད་དྲ་ལམ་ཐོག་ལ་ཡ་ག་རེ་ཟེར་ཞུ་དགོས་རེད། ད་རྒྱབ་སྐྱོར་གནང་དགོས་ཀྱི་རིགས་ལ་རྒྱབ་སྐྱོར་གང་ཡོང་ཅི་ཡོང་ཅིག་གནང་རོགས་གནང་ཟེར། ཐོག་མར་ངས་རེ་བ་དེ་འདི་ཞུ་འདོད་བྱུང་། དེ་ནས་ད་ག་རེ་ཟེར་དགོས་རེད། ད་སོ་སོའི་གི་བསམ་ཚུལ་དང་འབྲེལ་བའི་སྐད་ཆ། དུས་ཚོད་དང་འབྲེལ་བའི་གི་སྐད་ཆ། དེ་ནས་གནས་ཚུལ་ག་འདྲ་ཞིག་ཡིན་ན་ཡང་དེ་ནས་ད་ག་ནང་བཞིན་གྱི་ང་ཆོས་པ་ཅིག་ཡིན་པའི་ཆ་ནས། དེ་ནས་ནང་དོན་རིག་པའི་གི་ཐོག་ལ་བསླབ་པ་སློབ་གཉེར་བྱེད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་ཟེར་ན་འདྲ། བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡང་བསླབ་པ་སློབ་གཉེར་བྱེད་མཁན་གང་ཟག་ཅིག་ཡིན་པའི་ཆ་ནས། དེ་ནས་དེ་ཚོའི་གི་ཐོག་ལ་ཡང་བསམ་ཚུལ་རིམ་པ་བཞིན་དུ་མར་ཞུ་ཡས་ཀྱི་འབད་བརྩོན་ཡང་ཡང་གང་ཡོང་ཅི་ཡོང་ཅིག་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཁྱེད་རྣམ་པ་གིས་ཡང་རྒྱབ་སྐྱོར་གང་ཡོང་ཅི་ཡོང་ཅིག་གནང་རོགས་གནང་ཟེར་ཐོག་མར་རེ་བ་དེ་ཞུ་གི་ཡིན། ལགས་སོ། ཁྱེད་རྣམ་པ་ཚང་མ་བདེ་མོ་བཞུགས། ཡང་ཡང་མཇལ་བའི་སྨོན་ལམ་ཞུ། བཀའ་དྲིན་ཆེ།